ད་གཟི་ཕུག་ནང་ཁོག་དེ་ནི་རྗེ་བཙུན་སྐུ་གཟུགས་ཤིག་བཞུགས་འདུག་ཡ། འོ་གཟི་ཕུག་ནང་ཁོག་བཞུགས་སུ་ཡོད་ག་ན་དེ་ནི་རྗེ་བཙུན་མི་ལ་རས་པའི་སྐུ། འོ་དེ་བཞུགས་འདུག་ཡ་ལ་དེ་ནི། ད་གཟི་ཕུག་ཁོ་རང་ད་ཡིན་གྱི། ད་ཡི་གེ་ནི་ཨ་ཞེས་འདུག་ཡི་ད་ཀོ་སྟོན་གྱི་འདུག་མ་ཎི་པདྨེ་ཧཱུྃ་འདུག་ཡ། ད་ཡུལ་རང་བྱོན་ཚོར་ཡིན་ཀྱག་མ་ནི། ད་འགྲེལ་བཤད་ན་བཤད་ཟེར་ག་ནི་ཅང་མ་ཟེར་ཡ། འདི་རང་བྱོན་ཚོར་ཡིན་ཅི་འདུག་ག་ན། ཨ་ག་ནི་རྩ་ཕྱག་བཞེས་རིན་པོ་ཆེ་ཚོ་ཞིག་ཡིན་ག་མ་ནི། ཨ་ཟེར་ནས་ཀྱང་ཡིན་འདུག་ཡ། ད་ཡིན་གང་ལྟར་འདི་ཚོ་འཁོར་ལོ་སྡོམ་པའི་ཕོ་བྲང་ཡིན་ཀྱག་ད་ང་ད་མདོ་རུ་ཚོ་རྒྱལ་ཆེས་མ་ནས། ལས་དག་པོ་ནི་ད་ཡི་ཕོ་བྲང་རྒྱལ་ལ་ཀྱག་ཡ་ཇི་ད་གཟི་ཕུག་ཡོག་ནས་རྒྱལ་ན་ཟེར་རྒྱལ་འདུག་ཨ་ཁ་ཏོན་དེ་ཕུག་པ་བདེ་མོ་ཞིག་འདུག་སྒོམ་འབུམ་རྒྱབ་ཏུ་འདུག་ས། བདེ་མཆོག་འཁོར་ལོ་སྡོམ་པའི་ཕོ་བྲང་། གོ་དཱ་བ་རི། ཨ་ཁ་ནི་ཁོང་ནི་བསང་། འོན་ཙམ་དུ་དུ་ཅི་འདུག་པ། བསང་རུག་འདུག་ཡ་ལེ། ནས་འཐོར་ལ་བྱ་ས། ཨ་ཁ་ནས་ཡུལ་ཞིག་འདུག་ད་ལ་ཕྱི་ཡུལ་ཡིན་མཁན་མ་ནས། ད་ཡི་ག་ནས་ཡང་ཅིག་བཞུགས་འདུག་ཞབས་ཕྱི་ཐོག་ཞིག་བཞུགས་འདུག་ཡ། ལ་ནི་ད་རྟིང་པ་བཅོས་པ་ནི་ཡི་ག་ནས་ཨོ་ཞབས་མཛུབ་ནི་ག་འགྲོ་མི་ཡིན་ན་ཡང་མ་ཆེན་མོ་འདུག་ཡིན། རྗེ་བཙུན་ནི་ཞབས་ཕྱི་ཟེར་རང་ཡིན་ཀྱག་ད་ཡི་སྟག་ཚང་ཕུག་དེ་ནས་རྗེ་བཙུན་མི་ལའི་སྒྲུབ་ཕུག་ཡིན་ཀྱག་ཡིན་ནའང་ད་ཡིན་ན་སྔོན་ལ་བླ་མ་ཞིག་བཞུགས་སུ་དེ་ནས་ཁོང་མི་ཚེ་གང་པོ་ཡིན་ན་བཞུགས་སུ་དེ་ནས་སྟེང་ནས་གྲོང་ང་ཅིག་གདུང་རིང་བསྲེལ་མང་པོ་ཕེབས་ཏེ་ཁོང་སྐུ་གདུང་མཆོད་རྟེན་མཇལ་རྒྱུ་འདུག་ལོ་དེ་ལྟར། ཡིན་ཞུ་ད་ཡི་ག་ལུང་བསྟན་ཕུག་ཞུས་ཏེ་དེ་ནས་ད་ཡི་གནས་སེ་གནས་འགོ་བཙུགས་ཏེ་ཡིན་ནའང་ཟེར་གསུངས་འདུག་ཡ། འགྲོ་མགོན་སྐྱོབ་པ་འཇིག་རྟེན་མགོན་པོ་ཁོང་སློབ་མ་ཞིག་གིས་ལུང་བསྟན་ཏེ་ཁྱེད་རང་ཡིན་ན་སྒོམ་ཟེར་ཏེ་དེ་ཚོ་གིས་ལུང་བསྟན་རྒྱག་ཟེར་འདུག་ཡ། རྡོ་སྙིང་དང་འདྲ་བ་དེ་ཚོ་གིས་ཡོད་དེ་ནས་ཨོ་དེ་ནས། ཨོ་དེ་ནས་རྡོ་སྙིང་དང་འདྲ་བ་དེ་ཚོ་ཞིག་ཡོད་ཀྱག་ཨོ་དེ་ཡོད་པ་ཁྱོད་རང་སྒོམ་པ་དེ་ག་སྒོམ་གསུངས་ཏེ། དེ་ནས་ཀུ་ལེ་ཀུ་ལེ། ཨོ། ནས། དེ་ག་ཡོད་མཁན་དེ་ནས་ཕུག་པ་གཞན་མ་ན་ཆ་ན་སོང་སྒོམ་པ་དེ་ག་སྒོམ་གསུངས་ཏེ་ལུང་བསྟན་ཟེར་རྒྱག་པ། ཨོ་དེ་སོང་པ་སོང་དེ་ནས་ལུང་བསྟན་ཕུག་ཟེར་ད་བའི་མཇལ་གྱི་འདུག་མང་པོ་སྐྱོད་ག་ནོ་ན་ཡིན། ཁོ་རང་རྒྱུག་ཆུ་འདུག་པ་རྒྱུག་ཆུའི་འགྲམ་ཁོ་རང་འདུག་དང་མཐིལ་ནས་འདུག་ཡེ་ཇུ། ཡོད་སོ་ད་ཅི། ད་རལ་པ་55000ཡོད་རེད་བ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་རྐྱེན་ད་རྡོར་འཛིན་གཡས་རུ་པ་ཏྲ་ཡོད་རེད་བ། ནི་དེ་ལ་ལུང་བསྟན་གནང་རེད་ཟེར། རལ་པ་55000བཏགས་རེད་བ། དེའི་སྒང་ལ་ཨ་ནི་ད་རྡོར་འཛིན་དེ་གཡས་རུ་པ་ཏྲ་ཆགས་ཟེར་བ། ཨ་དེའི་སྒང་ལ་ཨ་ནི་སྦྲུལ་ནག་པོ་ཁྱེད་རང་དེའི་བར་ལ་སྒྲུབ་པ་རྒྱབ་ཤོག་སྦྲུལ་ནག་པོ་ཁ་ཐུར་དུ་རྒྱུག་པ་འདྲ། ཨ་ནི་བར་ནས་ཁ་ཡར་ནས་མར་བལྟས་ན་སྦྲུལ་ནག་པོ་ཐུར་དུ་རྒྱུག་པ། ཁ་ཡར་བལྟས་ན་མིའི་སྙིང་ཁ་གྱེན་ལ་བལྟས་པ་འདྲ། དེའི་བར་དུ་ཨ་ནི་བདེ་མཆོག་གི་བསྙེན་པ་སྐྱེས་ཤོག་གསུངས་སོང་། ད་དེའི་བར་ལ་ད་བླ་མ་གོང་མ་མང་པོ་ཞིག་ད་དེའི་བར་ལ། སྒྲུབ་པ་རྒྱབ་འགྲོ་བ། སྒྲུབ་པ་རྒྱབ་དུས་ད། འདི་ཚོགས་མཆོད་ཡིན་ཟེར་བ་ད། འདི་ཉི་མ་སི་ཏུ་པཎ་ཆེན་ཚར་གསུམ་ཕེབས་ཟེར། ཞྭ་དམར་སྐུ་ཕྲེང་ག་ཚོད་ཡིན་ཟེར་ཚར་གཉིས་གསུམ་ཞིག་ཕེབས་རེད་ཟེར། ད་སྐྱོབ་པ་བྱེད་དུས་ནས་ད་དྲིལ་བུ་སྐྱབས་མགོན་གྱིས་ད་ཟིན་ཡོང་རོགས་ཉི་མ་འདི། ཨ་ནི་དེ་གནས་ཀྱི་སྒོ་འདྲ་བོ་རེད་འདུག་གསུངས་ཟེར། གནས་སྒོ། ད་ཡི་གེ་ང་ཚོ་ད་ལྟ་རས་ཆེན་འདི་ཚང་མ་བདེ་མཆོག་གི་དཀྱིལ་འཁོར་ཆགས་བསྡད་རོ། དེ་བཞིན་ད་གནས་སྒོ་འདི་དེ་ཆགས་བསྡད་རེད། ཅེས་དང་པོ་འདི་བྱས་འོ་ད་ང་ཚོ། འོ་དང་པོ་འདི་རེད་ཟེར། ང་ཚོ་འདི་མ་བྱས་རོ།